ཨོའི་ག་པར་འགྲོ། འདི་ག་པར་འགྲོ། ས་ཆ་མིང་ལ་ད། ས་ཆ་མིང་ལ་ད། Don't know what to. ས་ཆ་མིང་ལ་ཞུ། Outer. Let's see, outer རེད་འདུག་མི་འདུག་ཡོ། Outer space རེད། ཨ་ཡ་ཡ། ཟ་བ་སྐྲ་སྐམ་ས་རེད། ཡིན་ལ་ཡིན་ང་། ཨམ་ན་ཤི་ཡིན་ཨམ་ན་ཤི་ཐ་ཤི། དེ་ན་ང་ཚོ་ Outer space རེད། Outer space. དེ་འདྲའི་ outer རེད། Outer space རེད། ཚ་དེ་ཡིན་ outer, outer ལ་ཅི་ཅི་ཅི། Other, outer, other ག་རེ། Other space, oh, other space ལ་རེད། Today, breakfast, English breakfast. Croissant. Croissant རེད། Croissant Then I went to a place that sells. That sells འདི་ལ་ཧ་ལས། Croissant. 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 ཨང་མ་སྟེ་ལ་ croissant རེད། Croissant ཅིག་རེད་འདུག་དེ་ཆུའི་འོ་ར་ངས་ཤི་ breakfast དེ་ལས་ཏེ། འོ་དེ། ཨ་མ་ཡི་ཐང་ལས། ད། ང་ཚོ་ག་ལེ་རེད་ཅེ་ཅོ། ཀིང་གོར་འགྲོ། ཀིང་གོར། ཀིང་གོར་ལེ་རེད། ང་ཀིང་གོར་ལེ་མྱོང་བ་མ་རེད། ཨོ། A tree. Okay, ང་ཀིང་གོར། ཚར་དང་པོ་ཀིང་གོར་ལེ་ཅེ་ཅོ་ཡིན་ནས། ཨ་མེན་ཅོ་ཅོ་དང་ང་ཚོ་ལེ་མྱོང་དགོས་ཤོག་ན། ང་ཚར་དང་པོ་དེ་ལ་ར། ཨ་ནི་ཧ་རེ། ཨ་ཅག་གི་ཨ་མ་གོམ་པ་རྒྱག་ནས་གཅིག་ཁྲིས་གཅིག་ཁྲིས། སེ་རོ་ཞིག་ཅི་ཅང་ཡིན་ད་མུ་ཤི་རེད། ཅི་ཅང་ང་ཡི་ད་དྲང་ན་ང་ཡག་པོ་ཡོད། ཅི་ཅང་མུ་ཤི་དྲང་གི་དྲང་གི། རྫུན་མ་བཤད། རྫུན་མ་བཤད། ང་ཡི་མ་བཤད། ཨ་ཅག་དེ། ལྷོད་ཕྱིན་མི་འདུག་ཕོན་ནང་ངེ་ནས་ག་ལེ་ལེ་ལེ། ང་ནི་ཚ་བ་ཅན་ཤི་རོ་ཞིག་ནས་མགྱོགས་ཡོད་ལེ། ག་འདྲ་ལས་ད་ད་འདོད་སུ་ཅི་མང་པོ་འདྲ་ལེ། ཁ་ཆུ་འདི་སྐོར་ར་ཡོད་འདི། འགྲོ་འགྲོ་འདི། 100། ཅུང་ཟད་མ་གཏོགས་བཟོ། གཙུག་ལག་ཁང་། ང་རང་གཉིས་ལོས། ང་རང་གཉིས་སྔོན་མ་སློབ་གྲྭ་དེར་བསྡད་ས་འདུག་ཞུས། ང་རང་གཉིས་སྔོན་མ་ TCV Day School རེད་འདུག་ལོ་དེར་ཐེངས་མ་གཉིས་གཉིས་པ་ལ་ཡིན་ལ་སོང་འདུག་བོད་ཆས་ཤིག་ཡོད། ཡ། Redeem Cafe ང་ཚོ། ནང་Redeem Cafe འདུག་ཆེན་པོ་ཡོད་ས་ཞིག་ད་དེ་ས་ཆ། ཡོད་ཆེན་པོ་ས་ཆ། View དེ། View ཉམས་པ་རེད། Redeem Cafe ཀྱང་རྗེས་མ་དེར་སླེབས་པ་ན་རུམ་དང་ཚང་མ་རེད། ད་དུང་དེ་ཡོད་ཚོ་གསར་པ་བཟོས་ཏེ་ཤི། ང་འགྲོ། Redeem Cafe ན་ཅི་ལོ་ག་རེ་ཟ་དེ་ཤི། ག་ཚོད་རེད། ཉི་མ་དེ་ཚོ་ཡོད་མ་རེད། དེང་སང་དེ་ཚོ་བཟོས་དེ་འདྲ་དང་ཕྱི་ལོགས་ལ་དེ་སི་པེ་སི་ཆེ་རུ་བཏང་ཤག་ཉི་མ་ང་ཚོ་དེ་ Redeem Cafe ལ་དེ་མོ་སྟེར་དགོས་ཞིག་ད་དུང་ད་རྐང་པ་དེ་ས་ཉེར་ལས་ཟེར། འདི་ཆུ་དེ་འགྲོ། ང་ཚོ་རི་ཌིམ་ཀེ་ཧྥེ་གི་ CEO། ད་འདི་རི་ཌིམ་ཀེ་ཧྥེ་དེ་ས་སྟེང་ཤོག་གི་ས་སྟེང་གི་དོ་གི་ཆུ་ལོག་དོ་གི་འདུག་ཤག་ཆེན་པོ་དཔེ་ཆགས་འདུག་ད་འདི། ག་རེ་སྐྱེ་གི་ཡོད་དོ། རླུང་བུ་སྐྱིད་པོ་དང་། ད་རུང་སོ་རླུང་བུ་ཡོད་ཚོགས་རྒྱག་དུ་ཞིག་ད། འདི་གང་དུ་ཡོད་ད་ལེགས་རེད་ཡོ། དེ་ནས་མ་ཁྱོད་ཚོ་རི་ཌིམ་ཀེ་ཧྥེ་སླེབས་འོ་དེ་རེད་མ་ཡོ། ག་རེ། གྲོགས་པོ། རིལ་སོ་སོ་ཡང་འདུག་གཅིག་ལས། ཡོ་སོ། तू मेरे को छोड़ के जाता है। क्यों, you want to go there? ཀླུ་མོ་ལ་ཏུ་རུ་ད་གི་ན། ག་ཅེ། ཏུ་རུ་ད་གི། ཀྱེ་ཏུ་རུ་ད་ན། ང་ཆུ་ཆུ་འདུག་རླུང་རྒྱག་དུས་སྐྱོ་ཧོར་བཏང་ད། ཨ་སོ། ཞུ་ཆེ་མ་ལ་ཅོ་ཅོ་ཁོ་ར་འདི་ལ་ཟེར། རྐུབ་རི་ཡོ་ལ་བཏང་གི་ར། ཀྱེ་ག་ཏོ་གོ་ཡོད། ཆུ་ཚོ་ར། ཆུ་ཚོ་ར། ད་དེ་ཨ་པར་ཏི་སི་རི་དཱལ་ལེག་རླུང་ཡོད་ཀྱི་རླུང་གི་ཚོར། དེ་ཨ་པར་ཏི་སི་ར། ཡ་ཨ་པར་ཏི་སི་དེ་ནས་ཡ། ལོ་ཝར་ཏི་སི་བིལ་གདོང་འདྲེ་ར། ག་ལུ་ད་གདོང་འདྲེ་འགྲོ་ཙུ་མན་རེད། དེ་ཨ་མ་ཆུ་ཚོ་ར་ལ། ཆུ་ཆུང་འགྲོ་ཤི། ད་ཆར་དུས་ར། ཆར་དུས་ར་ཆེར་འགྲོ་འདུག་ཡ་ཡ་མ་རེད། ཡ་ཧ་མ་སྙེ་མ་ཡོད་དོ་ན་འགྲོ་མོ་རང་ང་འགྲོ་འགྲོ། ད་རང་ཉིད་ཨོ་ཊོ་རག་སོང་ཡོ། ཨོ་ཊོ་ཧར་བ་ཤོ་ལ་སྒོར་མོ་100་རེད། གང་ལ་དུ་350་ལེན་ས། 350་གཙུག་ལག་ཁང་ནས་ཡོ། ཡ་ཡ་བ་350་མོ་ཊ་ནང་སླེབས་སོང་ཡོ། དེ་ནས་ཨོ་ཊོ་ནང་སྒོར་མོ་100་སླེབས་སོང་ཡོ། མ་ཤོ། པ་རའིས་ཐེབས་ཏེ་རེད་ཀུཆ་བི། པ་རའིས་ཐེབས་ཏེ་མ་ད་ང་རང་ཉིད་ལ་གོ་པེ་ཐེབས་ཏེ་ཡོད་རང་ཡོ། ཡིན་ལ་ས་མ་ཅུ་ལོ་ཁོ་ན་ད་འདི་ལ་ཅུ་ཆ་ཁྱོ་མ་རེད་དེ་བར་མི་ཡོད་ཟེར་ཨ། ཨོ་ཊོ་ཧ་རེ་ཧ་ཤི་ཧ་མོ་རན་ཙེ་གོང་ཁྲོ་མོ་ནི་གི་ད་ཡོད་མ་རེད་ཨ་ངེ་ངེ་ངེ། ང་ལྕགས་དུག་མེད་ཡོད་གོང་རེད་ཙེ། ཨ་ཀུ་ནི་ན་ཡ་ད་འདི་འགྲུལ་ཡོད་དོ་སྐྱག་པ་རེད། ད་ཤ་ཤ། མ་ཟ་མ་རེད་ད། ཁུ་ལེ་ད། ཚང་མ་འོ་སི་ཆ་ཆ་ད་རེད། འདི་དེའི་ཆུ་ཡོད་སྤུན་གྱི། ཨ་ཚོ་དེ་རིང་རྡ་རམ་ས་ལ་ཉི་མ་ལཱསི་ཊི་རེད། ཨ་ནི་འོ་དེ་བྷི་རེག་ཕ་སི་ཊི་ཟ་དེ། འདི་ག་རེ། ཝུཌ་ག་རེ། ཝུཌ་ཀ་སལ། ཧོ་ཊེལ་ཝུཌ་ཀ་སལ་ལ་དེ། ཡ། དེ་ང་ཚོ་ད་ལྟ་ཨ་པར་ཏི་སི་ཝི་ལེཇ་ར། རེད་མ་རེད། རེད་མ་རེད་ཏ་སིའོ། སི་མ་རེད། ད་ལྟ་ང་ཚོ་ཨ་པར་ཏི་སི་ཝི་ལ། ཨ་ང་ཝང་། ཨ་ང་ཝང་། ཨོ་རི་ཇིན། ཝེ་ཨོ་རི་ཇིན། ཨོ་རི་ཇིན་ཧ་ཅུ་ཨ། ད་ལྟ་ང་ཚོ་ད་ལྟ་ཇི་སེམས་ད་ག་ལེ། ཇི་སེམས་ཉི་མ་དེ་ལ་དེ་མ་རེད་སློབ་གྲྭ་དེ་ལ། ཧར་དུ་ཡོད་དུ་ཡོད་ལི། རྫུན་མ་ཤོད། ཏི་སི་ཝི་ཌེ་སྐུལ་འགྲོ་ཨ་པར་མ་རེད། ཨ་ལ་ཨ་པར་སོང་ཅི་དེ་མི་འདུག་དེ་ད་ལྟ་འདི་ཧ་རེ་ཧར་ད་ཧ་རེ་རྡ་རམ་ས་ལ་ད་ལྡི་ལི་དེ། ཨོ་ཡ་ཅེ་སུ་ཤོག་པ། ལྡི་ལི། ང་སེམས་འདི་རྡ་རམ་ས་ལ་དེ་ར་ལྡི་ལི་ཤོག་པ། ཨ་ཅག་བི་ཨེ་ལོ་3། ཨེམ་ཨེ་ལོ་2། བི་ཨེཌ་ལོ་2། ལྡི་ལི་ནི་ཕྱིར་དང་གནམ་གྲུ་ཡིན་གྱི་རེད་མ་ཕྱིན་ན། ཨ་ཅག་སུ་ཤོག་པ། ཝེ་སུ་ཤོག་པ། ང་སུ་ཡང་ཆོག་པ་རེད་མ་རེད། Same here. ད་རྡ་རམ་ས་ལ་རྫོགས་སོང་། བཱ་ཧུ་བ་ལི། 300་ལེན་གི་ད། རྡ་རམ་ས་ལ་སྡོད་པ་རེད། ག་དུས་ལེན་ག་དུས་ལེན་ལེན་རེད། ག་དུས་ལེན་ལེན་རེད། ང་ཚོ་ས་ལ་ས་ལ་མ་ར་ཨོ་ཡིན་ཟིན་རེད། ད་རེད། हमारा भैया बाहुबली। དེ་རིང་ཅང་ཞུ་དོན་ཤ། བེག་ཁྱི་ཆུ་མ་ཚང་མ་བེག་ཆུ་ཆུ་ཁྱི་ག་ཆིས། ང་ལག་པ་གཡུག་ནོར་ལེན་པ་ར་ཅི་ཅོ། སྙིང་རྗེ་སེ། ཨང་ཅི། དེ་གི་ཁ་ལ་ཆུ་ཆུ་སྙིང་རྗེ་སེ། འདི་ཁ་ལག་ཟ་ས་ལ་གང་ཡོད། ག་རེ་ལ་འདི། ཝེཇ་བི་རི་ཡ་ནི་དང་། མི་དེ་ལ་ག་འདྲ་མགྱོགས་པོ་ཅི་ཤེས་སོང་། མི་དེ་ལ་སྐར་མ་10། སྐར་མ་10་ལྷག་སྐར་མ་10་ལ་སུ་ཆགས་ལ་སོང་། ཁ་ལག་ཏིས་ལེཊ་ལས་སོང་། མི་ཡོང་ངུ་ཟླ་བ་ནས།